བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་སྣྲོན་ཟླ་བའི་ཚེས་པ་3དང་ཕྱི་ལོ་2015ལོའི་ཟླ་བ་6པའི་ཚེས་པ་19། གཟའ་པ་སངས་ཀྱི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་འདས་པའི་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུ་རྒྱུ་ཡིན་པས། རྣམ་པ་ཚོས་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་བོད་དོན་གནས་ཚུལ་གལ་ཆེ་ཁག་ཕྱོགས་སྒྲིག་ཞུས་པའི་ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཀྲི་ལི་ཡའི་ནང་བདུན་ཕྲག་གཉིས་རིང་གི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་གཟའ་མིག་དམར་ཉིན་མོར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། བདུན་ཕྲག་གཉིས་འདིའི་ནང་༸གོང་ས་མཆོག་གིས་ཨོ་སི་ཀྲི་ལི་ཡའི་ས་ཁུལ་Blue Mountains གྲོང་ཁྱེར་གྱི་ལིའུ་ར་དང་ཀ་ཏུམ་པ་ས་གནས་ཁག་གཉིས་དང་། སིད་ནི་དང་བྷྲི་སི་བྷན། པརཐ། ཨུ་ལུ་རུ་བཅས་ཀྱི་ནང་ཆོས་འབྲེལ་བཀའ་སློབ་སོགས་ཀྱི་མཛད་འཕྲིན་ཁག་13ལྷག་ཙམ་ཞིག་བསྐྱངས་ཡོད་པ་རེད། ཟླ་བ་སྔོན་མའི་ནང་བོད་བསྟན་སྲིད་དོན་དུ་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་གྱུར་བའི་སངས་རྒྱས་མཚོ་ལགས་ཀྱི་བཟའ་ཟླ་རྟ་མགྲིན་དབང་རྒྱལ་དང་། འབྲེལ་ཡོད་ས་ཁུལ་གྱི་སྤུན་ཉེ་མང་པོ་ཞིག་སྔ་རྗེས་སུ་འཇུ་བཟུང་བཙན་ཁྲིད་བྱས་ཡོད་པ་རེད་འདུག་རྒྱ་ནག་གཞུང་གིས་ཁོང་ཚོ་འཇུ་བཟུང་བྱེད་དགོས་པའི་རྒྱུ་མཚན་གང་ཡིན་གསལ་བོ་ཤེས་མེད་ཀྱང་། སངས་རྒྱས་མཚོས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་དང་འབྲེལ་བའི་འོག་ནས་འཇུ་བཟུང་བྱས་པ་ཞིག་ཡིན་སྲིད་པ། ས་གནས་མང་ཚོགས་ཀྱིས་ཚོད་དཔག་བྱེད་ཀྱི་ཡོད་འདུག་སངས་རྒྱས་མཚོ་ལགས་རང་ལུས་མེར་སྲེག་གིས་འདས་གྲོངས་སུ་གྱུར་ཟིན་པ་དང་། རྟ་མགྲིན་དབང་རྒྱལ་ལགས་འཇུ་བཟུང་བཙན་ཁྲིད་བྱས་པའི་རྗེས། ཁོང་གཉིས་ཀྱི་བུ་ཕྲུག་གཉིས་ད་ཆ་སྤོ་བོ་ལགས་ཀྱིས་ལྟ་སྐྱོང་བྱས་ནས་ལྷག་ཡོད་པ་རེད་འདུག་ཡང་གཟའ་ལྷག་པའི་ཉིན་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ངོས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80བཞེས་པའི་སྐུའི་གྱ་སྟོན་གྱི་རྟེན་འབྲེལ་འཚམས་འདྲི་ཞུ་བའི་ཆེད་དུ། བོད་རྒྱ་དབྱིན་གསུམ་སྐད་ཡིག་ཐོག་གི་ཆེད་སྒྲིག་བརྙན་འཕྲིན་ཞིག་འདོན་སྤེལ་གནང་ཡོད་པ་རེད། བརྙན་འཕྲིན་རིང་ཚད་སྐར་མ་3ཡོད་པ་རེད་འདུག་དཔལ་ལྡན་སྲིད་སྐྱོང་མཆོག་གི་བརྙན་འཕྲིན་འདིའི་དགོས་པ་གཙོ་བོ་སྤྱི་ཚོགས་དྲ་རྒྱ་སོགས་ཀྱི་བརྒྱུད་འཛམ་གླིང་སྤྱི་དང་། ལྷག་པར་དུ་བོད་དང་རྒྱ་ནག་ནང་༸གོང་ས་མཆོག་ལ་དད་གུས་ཞུ་མཁན་ཧ་ཅང་མང་པོ་ཡོད་པར་བརྟེན། ༸གོང་ས་མཆོག་གི་གྱ་སྟོན་སྲུང་བརྩིའི་ཐོག་དངོས་སུ་བཅར་མ་ཐུབ་མཁན་ཚོ་བརྙན་འཕྲིན་ལམ་ནས་ཆ་ཤས་ལེན་ཐུབ་རྒྱུ་མ་ཟད། བརྙན་འཕྲིན་དེ་བརྒྱུད་ནས་རང་ཉིད་ལ་སྐུའི་འཁྲུངས་སྐར་གྱི་མཛད་སྒོར་མཉམ་ཞུགས་བྱས་པའི་མྱོང་ཚོར་སྐྱེ་ཐབས་ཆེད་དུ་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། ཡང་༸གོང་ས་མཆོག་ལ་ནི་དད་བཀུར་གནང་མཁན། བརྩི་བཀུར་གནང་མཁན། ས་ཡ་མང་པོ་ཡོད་དུས་གང་ལ་ཁོ་རང་ཚང་མ་ད་དེ་འཁྲུངས་སྐར་དངོས་སུ་སྲུང་བརྩི་གནང་ས་ལ་ཕེབས་ཐུབ་ཀྱི་མེད་ཡོད་དུས་སྐབས་ལ་༸གོང་ས་མཆོག་གི་མཛད་འཕྲིན་འདི་བརྙན་འཕྲིན་འདི་ཐོག་ནས་མཇལ་བྱུང་བ་ཡིན་པ་ཡིན་ན། ཨ་ནི་ནང་པ་ཡིན་པ་ཡིན་ན་ཁོ་རང་ཚོ་གི་དད་བཀུར་སྐྱེ་ཡ་དང་ད་ག་ནང་བཞིན་སྤྱི་ཡོངས་ལ་སྤྱི་སེམས་སྐྱེ་ཡ་ལ་ད་སེམས་འགུལ་ཐེབས་ཆེད་དུ། ད་ལན་བརྙན་འཕྲིན་དེ་གྲ་སྒྲིག་གནང་བཞག་པ་རེད། དེ་སོང་ཙང་ད་འཛམ་གླིང་སྤྱི་ཡོངས་ལ་ད་བོད་མི་གཙོས་པའི་གོང་ས་མཆོག་དད་བཀུར་བརྩི་བཀུར་གནང་མཁན་ས་ཡ་མང་པོ་ཞིག་ཡོད་དུས་སྐབས་ལ་ཁོ་རང་ཚོ་ལ་ད་ལན་བརྙན་འཕྲིན་འདི་བརྒྱུད་བྱས་ཨ་ནི་འཁྲུངས་སྐར་ལ་ཨ་ནི་ཁོང་ཚོ་ཡིན་པའི་མཉམ་ཞུགས་གནང་བ་རང་བྱས་བྱས་ཡོང་ཡག་གི་རེ་བ་ཞུ་བསྡད་ཀྱི་ཡོད། འཛམ་གླིང་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འདི་ཕྱི་གཉིས་ཀྱི་སྐྱབས་གནས། བོད་མིའི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་མཆོག་ཡིན། མགོན་པོ་གང་ཉིད་ཀྱི་སྐུ་ཚེའི་ནང་ལ་དཀའ་སྡུག་དཔག་ཏུ་མེད་པ་མྱངས་ཡོད་ཀྱང་། ད་བར་འཚེ་མེད་ཞི་བའི་ཐབས་ལམ་ཁོ་ནར་ཡིད་ཆེས་གཡོ་བ་མེད་པར་བརྟེན། བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་དད་པ་དང་ཡིད་ཆེས་བློ་གཏད་བྱེད་ས་ཞིག་མཚོན་གྱི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་མཆོག་ནས། གང་ཉིད་ཀྱི་སྐུ་ཚེའི་ནང་ལ་རླབས་ཆེན་གྱི་མཛད་ཁུར་གསུམ་བཞེས་བཞིན་ཡོད་པ་ནི། གང་ཉིད་འགྲོ་བ་མི་ཞིག་ཡིན་པའི་ཆ་ནས། འགྲོ་བ་མིའི་བཟང་སྤྱོད་གོང་མཐོར་སྤེལ་ཐབས་དང་། གང་ཉིད་ཆོས་པ་ཞིག་ཡིན་པའི་ཆ་ནས། ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་གོང་མཐོར་གཏོང་རྒྱུ། གང་ཉིད་བོད་མི་ཞིག་ཡིན་པ་དང་། མ་ཟད་ཏཱ་ལའི་བླ་མའི་མཚན་གནས་ཡོད་པར་བརྟེན། བོད་ཀྱི་རྩ་དོན་ལ་ཐུགས་ཁུར་དང་། བོད་ནང་རྒྱའི་བཙན་འོག་ལ་གནས་པའི་བོད་མིའི་མགྲིན་ཚབ་པ་ཞིག་གནང་རྒྱུ་བཅས་གསུམ་ཡིན། མགོན་པོ་གང་ཉིད་ཀྱི་སྐུ་ཚེའི་ནང་ད་བར་རྒྱལ་ཁབ་60ལྷག་ལ་ཆིབས་བསྒྱུར་གནང་སྟེ་རླབས་ཆེན་གྱི་མཛད་འཕྲིན་བསྐྱངས་ཡོད་པ་དང་། ཕྱག་དེབ་100ལྷག་ལྗགས་རྩོམ་མཛད་ཡོད་པ་མ་ཟད། འཛམ་གླིང་གང་ས་ནས་བསྔགས་བརྗོད་དང་ཆེ་མཐོང་གི་གཟེངས་རྟགས་150ལྷག་ཙམ་ཕུལ་ཡོད་པ་རེད། དེར་བརྟེན་བོད་མི་རྩམ་ཟན་ཡོངས་ནས་མགོན་པོ་གང་ཉིད་དགུང་གྲངས་80ལ་ཕེབས་པའི་སྐུའི་གྱ་སྟོན་གྱི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོར་དགའ་དད་སྤྲོ་གསུམ་གྱི་ངང་སྲུང་བརྩི་ཞུ་བ་དང་ཆབས་ཅིག་མ་འོངས་སྐུ་ཚེ་ཧྲིལ་པོར་འགལ་རྐྱེན་བར་ཆད་ཕྲ་མོ་ཙམ་ཡང་མི་རེག་པར་བསམ་དོན་ཡིད་བཞིན་འགྲུབ་པའི་སྨོན་འདུན་ཤུགས་དྲག་ཆེན་པོ་ཞུ་རྒྱུ། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཕྲེང་14པ་ཆེན་པོ་མཆོག་དགུང་གྲངས་80བཞེས་པའི་བོད་ལུགས་འཁྲུངས་སྐར་གྱི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོ་འདིར་ངོས་ནས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་མགོན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོས་བཀའ་སློབ་ལམ་སྟོན་བསྩལ་བ་རྣམས་བསྒྲུབ་རྒྱུར། བདག་ཅག་བོད་རིགས་འགོ་དམངས་ཡོངས་ཀྱིས་འབད་བརྩོན་སྔར་ལྷག་ཞུ་རྒྱུ་ཡི་དམ་བཅའ་ཞུ་རྒྱུ་དང་། མགོན་པོ་མཆོག་འགྲོ་བ་ཡོངས་ཀྱི་མགོན་སྐྱབས་སུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་ཡིན། གངས་རིའི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལའི་སུར་ཡ་མགྲོན་ཁང་དུ། བོད་ཀྱི་ཆོས་བརྒྱུད་ཆེན་མོ་བཞི་དང་གཡུང་དྲུང་བོན་བཅས་ཀྱི་ཆོས་ཚོགས་ཐེངས་12པ་དབུ་འཛུགས་གནང་ཡོད་པ་རེད། ཚོགས་མགོན་དུ་ཆོས་བརྒྱུད་སོ་སོའི་དབུ་ཁྲིད་བླ་ཆེན་རྣམ་པས་དབུས་པའི་བླ་སྤྲུལ་མཁན་པོ་དང་སྐུ་ཚབ་དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་། བཀའ་བློན་རྣམ་པ། བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་དབུས་ཆོས་བརྒྱུད་སྤྱི་འཐུས་རྣམ་པ། དེ་བཞིན་ཆོས་བརྒྱུད་ཁག་གི་ཚོགས་མི་བཅས་བཅར་ཡོད་པ་རེད། ཆོས་ཚོགས་དེ་བཞིན་ཉིན་མོ་གསུམ་གྱི་རིང་འཚོགས་བཞིན་པ་དང་། དབུ་འབྱེད་ཉིན་མོར་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དེ་བཞིན་ཚོགས་ཞུགས་བླ་ཆེན་རྣམ་པ་དང་སྐུ་ཚབ་རྣམ་པས་གསུང་བཤད་གནང་ཡོད་པ་རེད། ང་ཚོ་མི་རབས་འདི་ད་ལྟ་མི་རབས་འདི་ཨ་ནི་ཉག་ཕྲ་པོ་ཞིག་ཡོད་པ་དང་། ཨ་ནི་ང་ཚོ་གི་ཆེད་དུ་རིག་གཞུང་དེ་དང་མི་རིགས་དང་སྐད་ཡིག་དེ་བཅས་རྩ་མེད་འགྲོ་ཡག་གི་ཉེན་ཁ་ཅིག་སླེབས་ཡོད་ཙང་། འདི་འདྲའི་གི་བླ་ཆེན་གྱི་ཕེབས་ཀྱི་ཚོགས་འདུ་ཚོགས་ཡ་དང་། དྲན་སྐུལ་ཞུ་ཡ་དང་། ཐུགས་འགན་བཞེས་ཡ་དེ་བཅས་ཞེ་དྲག་གལ་ཆེན་པོ་རེད་ཤག་འདུག་དེ་འདྲའི་ལ་གུས་ཞབས་གུས་པ་ཞིག་བཞག་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་63ལ་དང་པོ་ཚོགས་གནང་བ་རེད། དེ་ནས་ད་ལྟ་བར་དུ་སྐབས་12པ་དུ་ཚོགས་པ་རེད། ད་རེས་དེ་སྐབས་12པ་དེ་རེད། བྱས་ཙང་དེ་འདྲའི་དེ་ལྟར་ང་ཚོ་ཆོས་རིག་ལས་ཁུངས་ཆ་བཞག་པ་ཡིན་ན། རྩ་བའི་སྐྱབས་མགོན་རིན་པོ་ཆེ་གིས་མར་བཀའ་ད་ག་རེ་གནང་བ་ན་དེ་ནང་བཞིན་གྱི་འདི་ཆོས་བརྒྱུད་ཁག་གི་དབུ་བླ་འདི་ཕེབས་བྱས་ནས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལ་བཀའ་མོལ་གནང་བྱས་ཐུགས་འགན་བཞེས་བྱས། ཨ་ནི་གྲོས་གཞི་གྲོས་ཆོད་བཞག་བྱས་དེ་འདྲ་གནང་གི་ཡོད་རེད། དེ་གྲོས་ཆོད་དེ་རྒྱལ་སྤྱི་ཆ་བྱས་ང་ཚོ་ཆོས་རིག་ལས་ཁུངས་ལག་ལེན་བསྟར་གྱི་ཡོད་རེད། བྱས་ཙང་དེ་འདྲ་སོང་ཙང་། སྐབས་11གི་ཚོགས་འདུ་དེ་2011གི་ཨ་ནི་ཕྱི་ཟླ་9པའི་གི་22 23་24ལ་ཚོགས་ཐེངས་འདི་ག་རང་ཚོགས་གནང་བ་རེད། བྱས་ཙང་དེ་འདྲ་ཡིན་དུས་རྩ་ལ་ཚོགས་བྱས་ནས་ངས་སྤོབས་པ་མཐོན་པོས་ཚུར་ཞུ་ཡ་ལ། དེ་དུས་ཨ་ནི་གྲོས་ཆོད་བརྒྱད་ཅིག་བཞག་གནང་ཡོད་རེད། གྲོས་ཆོད་བརྒྱད་དེ་ཨ་ནི་ང་ཚོ་ཅིག་ལོ་བཞི་རེའི་ནང་ལ་ཆོས་རིག་ལས་ཁུངས་ཁོངས་ནས་ཆ་ཚང་ཞིག་ལག་ལེན་བསྟར་ཡོད། དེ་རིམ་པས་མར་གཅིག་གཉིས་བར་དུ་ངལ་གསོ་ད་ལྟ་ཡོང་གི་རེད། འགྲེལ་བཤད་ཡོང་གི་རེད། ཨ་ནི་བྱེད་སྟངས་འདི་ཅིག་ང་ཚོ་གི་ཞུ་གི་རེད། བྱས་ཙང་དེ་འདྲའི་ཅིག་རེད། ད་ལོའི་ཆོས་ཚོགས་ཚོགས་ཡག་གི་གཞན་དང་མ་འདྲ་ཅིག་ད་རླབས་ཆེན་ཞིག་རེད་ཤག་གང་ཟེར་ན། འཛམ་གླིང་ནང་ལ་ཆོས་ལུགས་མང་པོ་ཞིག་ཡོད་རེད། ཡེ་ཤུ་ཡོད་རེད། ཧིན་དུ་ཡོད་རེད། ད་ག་ནང་བཞིན་ཁ་ཆེ་ཡོད་རེད། སིག་དང་མང་པོ་ཞིག་ཡོད་རེད་དེ། ཡིན་པ་ཡིན་ན་ཡང་ཆོས་ལུགས་གཅིག་ནང་གི་ཆོས་བརྒྱུད་ཁག་དང་ད་གཡུང་དྲུང་བོན་བཅས་པའི་གི་བླ་ཆེན་ཁག་ད་ག་ནང་བཞིན་མཁན་པོ་ཡོངས་སུ་རྫོགས་པ་ཁང་མིག་གཅིག་ནང་ལ་འཛོམས་ཐུབ་མཁན་ཆོས་ལུགས་ཕལ་ཆེར་ཅིག་ཡོད་མ་རེད་བསམ་གྱི་འདུག་ང་རང་ཚོ་ཆོས་བརྒྱུད་ཁག་བཞི་དང་གཡུང་དྲུང་བོན་བཅས་ཀྱི་བླ་ཆེན་རྣམ་པས་གཙོས་པའི་ཨ་ནི་དགོན་སྡེ་ཁག་ནང་ལ་འགན་འཁུར་གནང་མཁན་ཚང་མ་ཁང་མིག་གཅིག་ནང་འཛོམས་ཐུབ་པ་དེ་དངོས་གནས་རླབས་ཆེན་རེད་བསམ་གྱི་འདུག་དེ་གཙོ་ཆེ་ཤོས་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་དགོངས་པ་ལྟར་ཕེབས་ཐུབ་པ་འདི་གཞན་དང་མ་འདྲ་ཞིག་རེད་བསམ། ད་ག་ནང་བཞིན་ཉེ་ཆར་རང་ཟླ་ཉིན་ལོ་གོང་ས་མཆོག་ནས་ཆོས་ལུགས་ཁག་རྒྱ་གར་ལ་ཡོད་པའི་ཆོས་ལུགས་ཁག་ཡོངས་སུ་རྫོགས་པའི་གི་བླ་ཆེན་ཁག་གདན་འདྲེན་ཞུས་བྱས། ཡང་ལྡི་ལི་ལ་ཚོགས་འདུ་ཆེན་པོ་ཚོགས་ཐུབ་པ་དེ་ཡིན་པ་ཡིན་ན་ཡང་ཕལ་ཆེར་ཆོས་ལུགས་ཁག་གཞན་དག་དབུ་ཁྲིད་ཅིག་གིས་ཆོས་ལུགས་ཁག་གཞན་གྱི་འགོ་ཁྲིད་ཚོ་ཕེབས་བྱས་ ཡང་ཁང་མིག་གཅིག་ནང་འཛོམས་ཐུབ་ཡ་དེ་ཁག་པོ་རེད་བསམ་འདུག་དེ་ཡིན་དུས་ཁ་ལ་གོང་ས་མཆོག་དགོངས་པ་ལྟར། ཨ་ནི་ད་ལྟའི་ཆོས་ཚོགས་འདི་ཚོགས་ཐུབ་པ་འདི་རླབས་ཆེན་ཡིན་པས་མ་ཚད་འཕྲལ་ཕུགས་རྒྱང་གསུམ་ཐོག་ནས་ཡིན་པ་ཡིན་ནའི་ཡང་ཏན་ཏན་རང་ང་ཚོའི་བོད་སྤྱི་པ་རྩ་དོན་དམིགས་བསལ་ང་ཚོའི་ནང་པ་སངས་རྒྱས་པའི་ཆོས་སྤྱི་ཡོངས་ལ་ཐུགས་ཕན་གསོས་པ་ཅིག་ནུས་པ་ཐོན་པ་ཞིག་ཡོང་གི་རེད་བསམ་གྱི་འདུག་ཆོས་ཚོགས་འདིའི་ཐོག་ལ་གཙོ་བོ་དགེ་སློང་མའི་སྡོམ་པ་སླར་གསོའི་གནད་དོན་དང་། ཆོས་སྡེ་ཁག་ཏུ་དགེ་འདུན་པའི་ཞལ་གྲངས་ཉུང་དུ་འགྲོ་བཞིན་པའི་གནད་དོན། གོང་ས་མཆོག་གི་བཀའ་དགོངས་ལྟར། མི་སྐྱ་ཕོ་མོ་ཚོས་ཀྱང་གཞུང་ཆེན་ལ་སློབ་གཉེར་གནང་རྒྱུའི་ཐད་ལ་ཞབས་འདེགས་སྒྲུབ་ཕྱོགས། ཕྱི་རྒྱལ་ཆོས་ཚོགས་ཁག་གི་ནང་བླ་མ་དགེ་རྒན་སོགས་མཚན་ལྡན་ཚགས་ཚུད་གཏོང་ཐབས། ཕྱི་རྒྱལ་དུ་ཡོད་པའི་དོལ་རྒྱལ་རྗེས་འབྲང་པ་རྣམས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ངོ་རྒོལ་ཞུས་དང་ཞུ་བཞིན་པར། འཚེ་མེད་ཞི་བའི་ལམ་གྱི་སྒོ་ནས་གདོང་ལེན་བྱ་ཐབས་ཇི་དགེའི་སྐོར། དེ་བཞིན་དགོན་སྡེ་ཁག་གི་བཤད་གྲྭ་དང་སྒྲུབ་གྲྭའི་བསླབ་པ་སློབ་གཉེར་གནང་སྟངས་སོགས་ཀྱི་བརྗོད་གཞི་ཐོག་བཀའ་བསྡུར་གནང་བཞིན་ཡོད་པ་རེད། འདི་ལོའི་ཨ་རིའི་སྙན་གྲགས་ཆེ་བའི་Liberty Medal འམ་རང་དབང་གི་གཟེངས་རྟགས་ཞེས་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་རྒྱུའི་གཏན་འཁེལ་འདུག་གཟེངས་རྟགས་འདི་ཨ་རིའི་རྒྱལ་ཡོངས་རྩ་ཁྲིམས་བསྟི་གནས་ཁང་གིས་ཕྱི་ལོ་1988་ལོར་གནང་འགོ་བཙུགས་ནས། ལོ་ལྟར་གོ་ལའི་ཁྱོན་ཡོངས་སུ་རང་དབང་འཐབ་རྩོད་གནང་མཁན་ཕུལ་བྱུང་གི་མི་སྣར་འབུལ་སྲོལ་ཡོད་པ་རེད། ཉེ་ཆར་བསྟི་གནས་ཁང་འདིས་ཕྱི་ལོ་2015་ལོའི་གཟེངས་རྟགས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་རྒྱུ་ཡིན་པའི་གསལ་བསྒྲགས་གནང་ཡོད་པ་རེད། གཟེངས་རྟགས་འདི་ཕུལ་དགོས་དོན་ནི་༸གོང་ས་མཆོག་གིས་འཛམ་གླིང་ཁྱོན་ཡོངས་སུ་འགྲོ་བ་མིའི་ཐོབ་ཐང་གོང་འཕེལ་གཏོང་རྒྱུའི་མཛད་རྗེས་ལ་བརྟེན་ནས་ཡིན་པར་འགྲེལ་བརྗོད་བྱས་འདུག་གཟེངས་རྟགས་དེ་འདི་ལོའི་ཕྱི་ཟླ་10་པའི་ཚེས་པ་26་ཉིན་ཧྥི་ལ་ཌེལ་ཧྥི་ཡ་གྲོང་ཁྱེར་ནང་གནང་རྒྱུ་ཡིན་པ་རེད། ད་བར་གཟེངས་རྟགས་དེ་ཐོབ་མྱོང་མཁན་ཁོངས་སུ་ཨ་རིའི་སྲིད་འཛིན་ཟུར་པ་ཇོརྗ་H.W. བུཤ་དང་བིལ་ཁི་ལིན་ཊོན། ཇི་མི་ཁར་ཊར། དེ་བཞིན་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་དང་པོ་ནེལ་སོན་མན་ཌེ་ལ། དབྱིན་ཡུལ་གྱི་སྲིད་བློན་ཟུར་པ་ཊོ་ནི་བྷ་ལེར། ཨ་རིའི་ཕྱི་སྲིད་དྲུང་ཆེ་ཟུར་པ་ལྕམ་ཧི་ལི་རི་ཁི་ལིན་ཊོན། ཉེ་ཆར་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་པ་ཀི་སི་ཐན་གྱི་བུད་མེད་གཞོན་སྐྱེས་མ་ལ་ལ་ཡུ་སུབ་ཛའི་སོགས་སྙན་གྲགས་ཅན་གྱི་མི་སྣ་མང་པོར་ཕུལ་འདུག་ཉེ་ཆར་རེས་གཟའ་ཉི་མའི་ཉིན་ཁལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་སར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ར་ཕེབས་པའི་དགའ་སྟོན་རྟེན་འབྲེལ་གྱི་མཛད་སྒོ་རོལ་དབྱངས་འདུ་འཛོམས་ཀྱི་ལམ་ནས་སྲུང་བརྩི་ཞུས་འདུག་རོལ་དབྱངས་འདུ་འཛོམས་དེ་དབུ་འབྱེད་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་གནང་བ་དང་། དུས་སྟོན་དུ་མི་ཚོགས་ཕོན་ཆེ་མཉམ་ཞུགས་བྱས་ཡོད་པ་རེད་འདུག་ཡང་ས་ཁུལ་དེར་ཡོད་པའི་ཡོ་རོབ་དང་ཨུ་རུ་སུ་ནང་གི་དགོན་པ་ཆེ་ཤོས་གྲས་ཤིག་ཡིན་པའི་ནང་པའི་མ་དགོན་མདུན་དུ་ཡང་སྐུའི་གྱ་སྟོན་གྱི་མཛད་སྒོ་རྒྱས་པ་ཞིག་ཀྱང་ཚོགས་ཡོད་པ་རེད། ཧྥ་རན་སི་རྒྱལ་ས་པེ་རིས་ནང་ཧི་མ་ལའི་རིག་གཞུང་ངོ་སྤྲོད་དང་འབྲེལ་བོད་དོན་གོ་རྟོགས་སྤེལ་རྒྱུའི་ལོ་འཁོར་དུས་སྟོན་ཐེངས་15་པ་ཚོགས་གནང་བར། ས་ཁུལ་གྱི་མི་མང་5000་ལྷག་ཕེབས་ཡོད་པ་རེད་འདུག་བོད་ཀྱི་དུས་སྟོན་དེ་བཞིན་ཉི་མ་གཉིས་ཀྱི་རིང་གནང་བ་དང་། སྐུ་མགྲོན་གཙོ་བོར་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་གདན་ཞུ་གནང་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་བལ་ཡུལ་རྒྱལ་ས་ཀ་ཐ་མན་གྲུ་ཁུལ་དུ་གནས་སྡོད་བོད་མི་ཚོས་ས་ཡོམ་གོད་ཆག་འོག་རྐྱེན་འདས་སུ་གྱུར་བ་རྣམས་ཀྱི་ཞག་49་བསྔོ་སྨོན་གསོལ་འདེབས་ཚོགས་གནང་ཡོད་པ་རེད། མཆོད་འབུལ་འདི་བཞིན་བལ་ཡུལ་ས་ཡོམ་ཛ་དྲག་ཚོགས་ཆུང་གིས་གོ་སྒྲིག་གནང་བ་ཞིག་རེད་འདུག་ཉེ་ཆར་ཕྱི་ཟླ་6་པའི་ཚེས་པ་15་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་ཞིག་གི་ནང་། ཧེལ་སིང་ཀིན་བདེ་རྩ་ཚོགས་པ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་འོག་བོད་དོན་དམ་དྲག་གི་གླེང་སྟེགས་ཟེར་བའི་ལྷན་ཚོགས་ཤིག་གནང་ཡོད་པ་རེད། ལྷན་ཚོགས་སུ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སེ་ར་སི་ཝལ་མཆོག་གིས། རྒྱ་ནག་གཞུང་ནས་གོམ་པ་མདུན་སྤོས་བྱས་ནས་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་གྱི་ལམ་ནས་བོད་ཀྱི་དཀའ་ངལ་སེལ་དགོས་པ་གསུངས་ཡོད་པ་རེད། ལྷན་ཚོགས་སུ་སུད་སིར་བཅའ་བཞུགས་ཨ་རི་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་སྐུ་ཚབ་ཆེན་མོ་སྐུ་ཞབས་ཀིཐ་ཧར་པར་མཆོག་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་སྣེ་བོད་རིགས་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་བཅས་མཉམ་ཞུགས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲི་ཡི་.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་5་པའི་ཚེས་4་དང་སྤྱི་ཟླ་6་པའི་ཚེས་20་རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་རྒྱལ། འབྱུང་འཕྲོད་ས་ཆུ་འཕྲོད་སྦྱོར་བཟང་ནའང་རྒྱ་རྩིས་ཀྱི་ས་སྟག་ཡིད་ངོ་ཞེས་བྱ་བ་འདི་འཆར་བའི་ལས་དང་བྱ་བ་གལ་ཆེན་ལས་དོན་འགོ་འཛུགས་བྱེད་པར་ངན་པ་གསུངས་ཡོད། གལ་སྲིད་འདིའི་ཉིན་ལས་དོན་འགོ་རྩོམ་དགོས་ཚེ་ཡིད་ངོ་གི་རྡོ་ཐབ་གཏོར་བཅོས་གནང་ན་ཆོག་པར་གསུངས། ལྷག་པར་དུ་འདིའི་ཉིན་དམག་གི་གནམ་གྱི་དམག་དྲང་བ་དང་ཁ་མཆུ་རྩོད་པ་རྒྱག་པ་དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ངན་པ་ཡིན་ངེས་པར་དུ་འཛེམ་དགོས། བོད་ཟླ་5་པའི་ཚེས་5་དང་སྤྱི་ཟླ་6་པའི་ཚེས་21་རེས་གཟའ་ཉི་མ་སྔ་དྲོ་ཆུ་ཚོད་7་པ་བར་རིམ་གྲོ་ཟླ་སྐར་རྒྱལ། འབྱུང་འཕྲོད་མེ་ཉི་འཕྲོད་སྦྱོར་བཟང་བའི་ལྷ་བསང་གཏོང་བ་དང་རི་མགོ་རླུང་རྟའི་དར་ལྕོག་འཛུགས་པ། སྦྱིན་སྲེག་བྱེད་པ། རབ་ཏུ་བྱུང་བ། ཆང་སའི་རྟེན་འབྲེལ་བྱེད་པ། དཔོན་སོགས་གོ་གནས་བསྐོ་གཞག་བྱེད་པ། གོ་གནས་ཀྱི་མིང་འདོགས་པ། ལས་གཞི་གསར་པ་འགོ་བརྩམས་པ། བཀྲ་ཤིས་པའི་ལས་དོན་ཕལ་ཆེ་བར་བཟང་བ་ཡིན། སྔ་དྲོ་ཆུ་ཚོད་7་པའི་རྗེས་སུ་རིམ་གྲོ་ཟླ་སྐར་སྐག་འབྱུང་འཕྲོད་མེ་ཆུ་ཚེས་ཆ་ཞན་པས་གོང་གི་ལས་དོན་རྣམས་འགོ་འཛུགས་གནང་མི་རུང་། ལྷག་པར་དུ་དེའི་ཉིན་གཉེན་གྱི་རྣམས་ཀྱིས་གཉེན་སྒྲིག་བྱེད་པ་དང་གཉེན་ཚན་ལ་སྟོན་མོ་གནང་མི་རུང་བ་ཡིན་པས་འཛེམ་པ་གནང་དགོས། ཡིན་ན་ཡང་དེའི་ཉིན་བོད་ལུགས་ཚེས་གྲངས་ལྟར་ན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོའི་སྐུའི་འཁྲུངས་ཚེས་ཀྱི་དུས་ཆེན་གྱི་ཉིན་མོ་འཁེལ་གྱི་ཡོད་པས་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བརྟན་པའི་བཀྲ་ཤིས་སྨོན་འདུན་ཞུ། བོད་ཟླ་5་པའི་ཚེས་6་དང་སྤྱི་ཟླ་6་པའི་ཚེས་22་རེས་གཟའ་ཟླ་བ་དང་སྔ་དྲོ་ཆུ་ཚོད་9་དང་སྐར་མ་24་བར་རིམ་གྲོ་ཟླ་སྐར་བཀག་འབྱུང་འཕྲོད་ཆུ་གཉིས་འཕྲོད་སྦྱོར་བཟང་བའི་རླུང་རྟའི་དར་ལྕོག་འཛུགས་པ་དང་སྐུ་གསུང་ཐུགས་རྟེན་གསར་དུ་བཞེངས་པ། རབ་ཏུ་བྱུང་བ་དང་སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། དེ་བཞིན་དུ་རྒྱུ་ནོར་ཕྱིར་གཏོང་བ་དང་བྱ་བ་ཕལ་ཆེ་བར་བཟང་བ་ཡིན། སྔ་དྲོ་ཆུ་ཚོད་9་དང་སྐར་མ་24་རྗེས་སུ་འཕྲོད་སྦྱོར་ཞན་པས་གོང་གི་ལས་དོན་རིགས་འགོ་རྩོམ་རྒྱུ་མེད། ལྷག་པར་དུ་དེའི་ཉིན་མཁར་གྱི་རྣམས་ཀྱིས་ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱེད་པ། དེ་བཞིན་དུ་ཁང་པ་སྤོ་བ་སོགས་ཁང་པ་དང་འབྲེལ་བའི་ལས་དོན་ཐོག་ངན་པས་འཛེམ་པ་གནང་དགོས། དེའི་ཉིན་དབྱར་གྱི་ཉི་མ་ལྡོག་ལོག་འཆར་21་འདྲེན་འཆར་དུས་ཟིན། ཐུགས་རྗེ་ཆེ།